ཨོ་ཡ། རྣམ་པ་ཚོ། ཧང་སང་གི་གནམ་གཤིས་སྐྱིད་པོ་འདུག 2026སྤྱི་ཟླ་5་པའི་ཚེས་25་རེད་ཤག་ཧང་སང་གི་གནམ་གཤིས་ཡག་པོ་ཚད་དང་ལྡན་པ་ཅིག་རེད་བསྡད་ཤག་ཨོ་ཡ། དེ་ནས་མིག་ཤེལ་འདི་མིག་ཤེལ་ནག་སང་སང་རེད། གོན་ན་ཟེར་ངས་ཁ་སང་ཁ་སང་ཟེར་ན་ད་བདུན་ཕྲག་གཉིས་ལྷག་ཙམ་ཕྱིན་རེད། མིག་ལ་སྤྲིན་པས་བཀབ་པ་བཟོ་འདྲ་ཅིག་ཨིན་ཇིའི་སྐད་ནང་ལ་ཡིན་ན་ཁེ་ཊ་རེག་ཟེར་བ་རེད། འོ་དེ་བཀོག་པ་རེད། མིག་ཡ་གཅིག་ནས་བཀོག་སོང་ཨ། ཨ་ནི་དེ་མིག་ཆུ་ཆུ་གཅིག་ག་དུས་ཡིན་ནའི་ཉིན་རེ་ཐེངས་མ་གཉིས་གཅིག་གཉིས་ཙམ་ཞིག་ནི་བཤོ་དགོས་འདུག་དེ་གང་ཟེར་ན་རློན་པ་རེ་བཟོ་ཡས་དང་། ཨ་ནི་ངལ་མ་བཏང་བའི་ཆེད་དུ་ཡིན་པ་འདྲ། དེ་ཡག་པོ་འདུག་ད་དེ་རིང་སྐད་ཆ་ག་རེ་ཞུ་དགོས་ཟེར་ན་ང་ཚོས་ཨ་འབྲུག་ཚེ་བརྟན་དགེ་བཤེས་ཡིན་པ་འདྲ་འདུག་བ། དགེ་བཤེས་ཡིན་པ་དང་ཨ་ནི་གཟུགས་པོ་སྟོབས་ཆེན་པོ་ཅན་སྤྱི་འཐུས་ལྷན་ཁང་ལ་སྐད་ཚ་པོ་ཞིག་འདུག་བ། སྐད་ཧང་སང་སྐད་ཚ་པོ་འདུག་བ། དེ་བྱས་ཆོག་རེད། དེ་མི་བྱ་བ་གལ་ཡོད་མ་རེད། ཁ་ཤས་ཀྱིས་སྐད་ཆུང་ཆུང་ཡོད་རེད། ཁ་ཤས་དཔེ་སྐད་ཆེན་པོ་རེད། དེ་འདྲའི་ཐོག་ནས་ང་ཚོ་དགའ་དང་མ་དགའ་བྱེད་དགོས་ཀྱི་ཡོད་མ་རེད། ད་སྐྱོན་ལྟེ་བ་འདི་བོད་པའི་སྐྱོན་ལྟེ་བ་གཅིག་འདུག་སྐྱོན་ལྟེ་བ་དེ་བོད་པ་ལ་གནོད་མཁན་དེ་ཆོལ་ཁ་ཆོས་ལུགས་དེ་རེད་ཤག་ཆོལ་ཁ་ཆོས་ལུགས་དེ་བོད་པ་བསྡད་ཐུབ་མེད་པ་མགོ་ལ་ཞུགས་མཁན་ཚོས་བཟོས་པ་རེད། དེ་ལ་འགྱུར་བ་གཏང་གི་མི་འདུག་བ། ད་ཆོག་ཤེས་ཅིག་འདུག་ཟེར། མཐུན་ལམ་ཅིག་མི་འདུག་ཟེར། ཨ་ནི་ཆོལ་ཁ་གི་ཐོག་ནས་འཐེན་ཤེས་ཅིག་འདུག་བསམ། ཨ་ནི་བྱེད་ཀྱི་ཡོད་རུང་བྱེད་ཀྱི་མེད་རུང་དོགས་པ་འདྲ་ཅིག་སྐྱེ་གི་རེད། བྱེད་ཀྱི་རེད་བསམ་བསམ་འདྲ་ཅིག་ཕར་ཕྱོགས་ནས་ཕར་འཐེན་གྱི་འདུག་ཚུར་ཕྱོགས་ནས་ཚུར་འཐེན་གྱི་རེད་བསམ་བསམ་དེ་འདྲས་ཀྱི་ང་ཚོ་རྣམ་པ་མང་པོ་ཅིག་ཡོང་བྱས། ཨ་ནི། ཆོས་པ་ཡིན་ན་ཆོས་ཡག་པོ་ཏག་ཅིག་བྱེད་མ་བཅུག་བྱས། ཆབ་སྲིད་པ་ཡིན་ན་ཆབ་སྲིད་ཡག་ཏག་ཅིག་བྱེད་མ་བཅུག་བྱས། དེ་འདྲའི་གི་དཀའ་ངལ་འདི་བོད་པའི་བཟོས་འཇོག་གི་དཀའ་ངལ། བོད་པ་སྒང་ལ་བསྡད་མཁན་ཆབ་སྲིད་ཤེས་ཀྱི་ཡོད་རེད་ཤེས་ཀྱི་མེད་རེད། སྒང་ལ་བསྡད་མཁན་གྱི་འགོ་ཁྲིད་དེ་ཚོ་གི་བཟོས་འཇོག་རེད་ད། སུ་གང་གིས་བཟོས་ཡོད་མ་རེད། རྒྱ་མི་གིས་བཟོས་ཡོད་མ་རེད། རྒྱ་གར་གིས་བཟོས་ཡོད་མ་རེད། ནུབ་ཕྱོགས་རོགས་པ་བྱེད་མཁན་གྱིས་བཟོས་པ་རེད། བོད་པ་སྒང་ལ་བསྡད་མཁན་དེ་ཚོས་ཀླད་པ་ལ་ཁུག་ཀྱོག་རྒྱག་ཡ་མེད་པ་ཅིག་ཐོག་ནས་བཟོས་པ་རེད། ཆོལ་ཁ་ཆོས་ལུགས་ཟེར་མཁན་དེ། འོ་རྙོག་དྲ་ཚང་མ་དེ་ནས་ཡོང་གི་ཡོད་རེད། འཐེན་ཤེས་བྱས་ཆོག་རེད་བ། ཨ་ནི་ཆོལ་ཁ་ཆོས་ལུགས་ཟེར་མཁན་དེ་དེ་འདྲས་ཆོས་པས་ཆོས་བྱེད་ཀྱི་ཡོད་ན། ཆོལ་ཁ་འདྲ་མི་འདྲ་ཟེར་མཁན་དེ་འདྲས་དགོས་ཀྱི་ཡོད་མ་རེད། རྒྱལ་ཁབ་དང་མི་རིགས་ལ་ཕན་ཡག་གི་ཆབ་སྲིད་ཡོད་ན། དེའི་ཐོག་ལ་བསམ་བློ་བཏང་ན། ཨ་ནི་ཕར་འཐེན་དགོས་མ་རེད། ཚུར་འཐེན་དགོས་མ་རེད་པ། དེ་འདྲས་ཡིན་དུས། ད་ཨ་འབྲུག་ཚང་སྒོ་མང་གྲྭ་ཚང་ནས་མར་ཕུད་པའི་བཟོ་འདྲ་ཅིག་འདུག་ཟེར་ནས། དེ་ནས་དཔེ་ཞེ་པོ་ཡར་གནམ་ལ་ཆགས་ཡ་དེ་བཞག་བཞག་དགོས་རེད། སྒོ་མང་གྲྭ་ཚང་དང་ཨ་འབྲུག་གི་མཉམ་ཁོ་རང་ཡང་བཞག་བཞག་དགོས་རེད། ང་ཚོའི་ནང་ལ་རྣམ་པར་དག་པའི་ཆབ་སྲིད་མཁས་པ་དང་ཤ་ཚ་ཡོད་པའི་ཆབ་སྲིད་གནང་མཁན་དང་། ཨ་ནི་ཆོས་ཡིན་ནའི་ད་རེད། དེ་ཏོག་ཙམ་དཀོན་པོ་འདུག་བ། དབྱེ་འབྱེད་འདི་མང་པོ་འདུག་བ། སྐད་ཆ་མང་ཐག་ཆོད་ཡོད་རེད་ད། དེ་འདྲ་ཡིན་དུས་ང་ཚོ་ཁ་གྲམ་མོ་བསྡད་དུས་ཙམ་པ་ཨ་ནི་རུག་རུག་བཟོ་བ་ལ་ཁག་པོ་ཡོད་རེད། དཔེ་ཁག་པོ་ཡོད། ཨ་ནི་མི་མང་གི་རྒྱལ་ཁབ་དོན་དག་ལ་སྐད་རྒྱག་ག་འགྲོ་དུས་མི་འབོར་ཆུང་ཆུང་མ་གཏོགས་ཡོང་གི་མི་འདུག་ཨ། དེ་ལས་གནོད་ཀྱི་ཡོད། དེ་འདྲ་བྱས་ནས་མང་པོ་ཅིག་ལ་གནོད་ཀྱི་ཡོད་རེད། ཁ་ཤས་ཀྱིས་མ་ཤེས་པ་རྩ་བ་ནས་མ་ཤེས་པ་ཧ་མ་གོ་བ་དེ་བཟོ་ལྟ་ར་བྱས་ནས་གནོད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་ལ་དེ་འདྲའི་དགོས་ཀྱི་ཡོད་མ་རེད། ང་ཚོ་ག་དུས་ཆོལ་ཁ་ཆོས་ལུགས་ཟེར་མཁན་འདི་དགོས་ཀྱི་ཡོད་མ་རེད། ཆོལ་ཁ་ཟེར་མཁན་འདི་རྩ་བ་ཉིད་ནས་དགོས་མ་རེད། འཐེན་ཤེས་དེ། དེ་ག་རེ་བྱས་ནས་བཟོས་པ་རེད། མི་ཁ་ཤས་ཀྱི་ཁེ་ཕན་བྱས་ནས་ཆེད་དུ་བཟོས་པ་རེད། བོད་ཀྱི་ཁེ་ཕན་གྱི་ཆེད་དུ་རྦད་དེ། ཨ་ནི་རྒྱལ་ཁབ་ཀྱི་མཐུན་ལམ་འདི་གང་ཅིག་མ་རེད་ཟེར་ཡོང་གི་མ་རེད། སོ་སོ་ལ་ཁེ་ཕན་བྱུང་ན། གཞན་ཆོལ་ཁ་ཆོས་ལུགས་རྒྱལ་ཁབ་ག་པར་ཡིན་ན་རྒྱལ་ཁབ་དེ་མི་རིགས་དེ་གཅིག་པ། དེ་གི་ཁྲིམས་ལུགས་དེ་གཅིག་པ། དེ་འགྲོ་སྟངས་འགྲོ་ལུགས་གཅིག་པ། འོས་ཤོག་གི་ཐོབ་ཐང་དེ་ཚོ་གཅིག་པ་བཟོ་དགོས། ང་ཚོ་དབྱེ་བ་ཞེ་པོ་ཅིག་ཆགས་འདུག་བ། ག་རེ། ཁ་ཤས་ལྷ་ཡིན་པའི་བཟོ་ཅིག་ཁ་ཤས་འདྲེ་ཡིན་པའི་བཟོ་ཅིག་དེ་འདྲ་ཡོད་མ་རེད་ད། ང་ཚོ་མི་གིས་བཟོས་པ་རེད་བ། བཟོས་པ་རེད་བ། མི་གིས་བཟོས་པ་རེད་ད། དངོས་ཡོད་གནས་ཚུལ་དང་མཐུན་གྱི་ཡོད་མ་རེད། ཆོས་ཕྱོགས་ནས་མཐུན་གྱི་ཡོད་མ་རེད། ཆབ་སྲིད་ནས་མཐུན་གྱི་ཡོད་མ་རེད། ཁ་ཤས་སངས་རྒྱས་པ་ཟེར་དེ་འདྲ་ཨ་ཡོད་ན། ཁ་ཤས་སྤྲུལ་སྐུ་ཟེར་ནས་སྤྲུལ་སྐུ་དངོས་གནས་དྲང་གནས་ཀྱི་སྤྲུལ་སྐུ་ཨ་ན། དངོས་གནས་དྲང་གནས་ཡང་སྲིད་དེ་ཨ་ཡོད་ན། དངོས་གནས་དྲང་གནས་ཀྱི་ཡོད་ན་རེད་བ། ཨ་ནི་དམིགས་བསལ་རེད། མི་ཚང་མ་གིས་བསྟོད་ཡོང་གི་རེད་བ། ཨ་ནི་ལབ་པ་ནང་བཞིན་གྱི་བྱེད་ཐུབ་མཁན་དང་གནང་ཐུབ་མཁན་བྱུང་ན་ག་འདྲའི་ཡག་པོ་ཡོང་རེད་བ། གཟི་བརྗིད་ཡོང་གི་རེད། དེ་འདྲ་ཡིན་ཙང་བོད་པ་ཚོ་གཅིག་པ་ཡིན་པའི་ཐབས་དགོས་པ་ཚང་མ་གཅིག་པ་ཡིན་པ། རྒྱལ་ཁབ་གཅིག་དང་མི་རིགས་གཅིག་གནས་དགོས་ཡིན་པ། བོད་དེ་བཙོང་ཡ་མ་རེད་ད། བོད་དེ་རྒྱ་མི་ལ་བཙོང་ཡ་མ་རེད་ད། རྒྱ་མིས་མར་ཟིན་པ་རེད། གང་ལྟར་རྒྱ་མིས་མནན་པ་རེད་དེ། དེ་ནས་བོད་དེ་རང་དབང་རང་བཙན་དགོས་ཀྱི་ཡོད་པ། ཡིན་གཅིག་མིན་གཅིག་དམག་རྒྱག་དགོས་ཀྱི་མ་རེད། དམག་རྒྱག་གི་ཡིན་ཟེར་ལབ་པས་ལབ་ཡང་དགོས་ཀྱི་ཡོད་མ་རེད། གང་དྲག་ཅི་དྲག་བྱས་ནས་རྒྱ་མི་ལ་སྐད་ཆ་བཤད་དགོས་ཀྱི་རེད། འཛམ་བུ་གླིང་ལ་བཀའ་མོལ་གནང་དགོས་ཀྱི་རེད། འགྲེལ་བཤད་རྒྱག་དགོས་ཀྱི་རེད། རྒྱ་མི་ལ་འགྲེལ་བཤད་དགོས་རེད། རྒྱ་མི་ལ་འགྱུར་བ་འགྲོ་མ་ཐུབ་པའི་དེ་རྩ་བ་རང་ནས་ཡོད་མ་རེད། རྒྱ་མང་ཆེ་ལ་དེ་འདྲའི་ག་རེ་ཟེར་དགོས་རེད། བོད་དེ་ཡིན་གཅིག་མིན་གཅིག་གནས་མེད། བོད་དེ་ཡིན་གཅིག་མིན་གཅིག་ལོན་མ་ལོན་པ་ང་ཚོ་གང་གནས་མེད། གནས་མེད། ང་ཚོ་འོག་ལ་བསྡད་དགོས་ཀྱི་ཡོད་ཟེར་མཁན་དེ་འདི་རྩ་བ་རང་བྲིས་ཡོད་མ་རེད། ག་པར་ཡིན་ནའི་བྲིས་དགོས། དེ་ཡིན་དུས་བོད་པ་གི་བྱེད་སྟངས་བྱེད་ལུགས་ཤེས་པ་ཡིན་ན། ཚང་མ་འགྲུབ་ཡས་ཅིག་རེད་ད། བོད་པའི་བྱེད་སྟངས་བྱེད་ལུགས་ཡོན་ཏན་གྱི་ཐོག་ནས་རྣམ་དཔྱོད་ཀྱི་ཐོག་ནས་ཁྲིམས་ཀྱི་ཐོག་ནས་ཤེས་པ་ཡིན་ན། བཤད་ཤེས་པ་ཡིན་ན། འགྲེལ་བཤད་རྒྱག་ཐུབ་པ་ཡིན་ན། མི་འགྲུབ་པ་རྩ་ནས་ཨ་ཡོད་ན་བསམ་གྱི་ཡོད། ད་དེ་ཡིན་ཙང་དེ་འདྲའི་འདྲ་པོ་དེ་ངས་ཡང་ཡང་ཞུ་གི་ཡོད་རེད་དེ། ཡིན་ནའི་ཡང་བསྐྱར་ཅིག་ཞུས་པ་ཡིན་ན་གནོད་དགོས་ཡ་ཟེར་མཁན་མི་འདུག་བ།